ཨོ་ལགས་སོ། ལམ་མཁར་ཚང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་བྱས་ནས། ཨ་ནི། གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱས་ཆོག་ཞེས། སྔོན་ན་ང་ཚོས་ངོ་སྤྲོད་བྱེད་ཡ་དེ་མན་ཇུ་རྒྱལ་རབས་ཀྱི་མཇུག་ཚན་ལ་ནི་ཁོ་རང་ཚོ་གཞུང་གི་ངོས་ནས་མན་ཇུའི་གཞུང་གི་སྒྲིག་གཞི་ལམ་ལུགས་འགྱུར་བ་གཏོང་ཡ་གི་ནི་མང་གཙོ་ཟེར་ན་འདྲ། ད་རྩ་ཁྲིམས་གཙོ་བོར་བྱེད་ཡ་གི་མང་གཙོ་གི་ལམ་ལུགས་དེ་ལ་འགྲོ་གི་ཡིན་ཟེར་ནས་དེ་འདྲ་གི་ཤུགས་ཅིག་སླེབས་ནས། ཨ་ནི་ཁོ་རང་ཚོ་གི་ད་རྒྱལ་ཡོངས་ཀྱི་མི་འབོར། རྒྱལ་ཡོངས་ལ་ཆེད་དུ་མི་འབོར་ཞིབ་བཤེར་གི་ག་རེ་ཟེར་དགོས། ད་ཁྲིམས་བཟོས་ནས་ཨ་ནི་མི་འབོར་ཞིབ་བཤེར་བྱེད་ཡ་རེད། དེ་ནས་བཏང་རེད། ད་ཐེངས་མ་གསུམ་ལ་བྱས་ནོ་གི་འདི་སྙན་ཞུ་ཚང་མ་ཡ། ད་སྐབས་དེའི་གི་མན་ཇུ་གི་འབྲེལ་ཡོད་ལྷན་ཁང་ལ་ཕུལ་རྒྱུ་གི་སྙན་ཞུ་ནང་ལོགས་ལ་ནི་གྲངས་འབོར་དེ་གནས་ཚུལ་དེ་ཚོ་ངོ་སྤྲོད་བྱས་ཚར་རེད། ད་དེའི་ནང་ལོགས་ལ་ཐེངས་གསུམ་ཆ་གི་ནང་ལོགས་ལ་ནི་བོད་གི་མི་འབོར་མེད་ཡ། ད་དེ་བོད་ཟེར་ཡ་དེ་བོད་སྡེ་པ་གཞུང་། བོད་གཞུང་གི་ཁྱབ་ཁོངས་དེ་མེད་ཡ། དེ་མ་ཚད་ཐེངས་མ་དང་པོ་དང་གཉིས་པ་ནང་ལོགས་ལ་ཨ་ནི་མཚོ་སྔོན་གྱི་མི་འབོར་མེད་ཡ། ཐེངས་གསུམ་པ་ནང་ལོགས་ལ་མཚོ་སྔོན་གྱི་མི་འབོར་ཡོད་ན་ཡང་དེའི་ནང་ལ་བོད་མིའི་མི་འབོར་མེད་ཡ། མཚོ་སྔོན་གྱི་ཅིག་ད་སོག་པོ་གི་ཚོ་བ་དེ་ཚོ་གི་མི་འབོར་ལས་ཨ་ནི་ད་མེད་པ། སོག་པོ་གི་མི་འབོར་དེ་ཡང་ཅིག་རོབ་ཙམ་མ་གཏོགས་ཅིག་དངོས་གནས་མི་འབོར་ཞིབ་བཤེར་བྱེད་མེད་ཡ་ལ་སོགས་པ་ད་དེ་སྐོར་རེད། ད་དེ་སྐོར་ངོ་སྤྲོད་བྱས་ཚར་རེད། ད་ད་རེས་ཡང་མུ་མཐུད་དུ་ད་མི་འབོར་གི་སྐོར་ལ་ངོ་སྤྲོད་རེད། ད་མན་ཇུ་གཞུང་གི་ཨ་ནི་བྲིས་རྒྱུ་གི་ཡིག་ཚང་དེ་ཚོ་ནང་ལོགས་ན་ཨ་ནི་ད་མན་ཇུ་གི་རྒྱལ་ཡོངས་གི་ག་རེ་ཟེར་དགོས་རེད། མི་འབོར་དང་དུད་ཚང་གི་ད་གནས་ཚུལ་དེ་ཚོ་བྲིས་ཡོད་ཡ། དེའི་ནང་ལོགས་ལ་ནི་རྒྱལ་ཡོངས་ཀྱི་དེ་བྲིས་དེ་སྒང་ལ་ནི་བོད་དེ་ནང་མེད་ཡ་དང་། ཨ་ནི་མེད་ཡ་དེ་གི་ག་རེ་ཐོན་གི་འདུག་ན། བོད་མན་ཇུ་གི་རྒྱལ་ནང་མ་ཡིན་པ། མན་ཇུ་གི་མངའ་ཁོངས་མ་ཡིན་པ་དེ་ཐོན་གི་ཡོད་ཡ་སྐོར་རེད། དེ་འདི་སྒང་ལ་ད་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་བྱེད་ཡ་གི་ཡིག་ཚང་དེ་ལྟ་བུ་མཚོན་ན་ཨ་ནི་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ད་བཀའ་བཀོད་མ་ཟེར་ཡ་གི་ཨ་ནི་རིམ་པ་དེ་སླེབས་ཡོད་རྒྱུ་གི་ཨ་ནི་ཡིག་ཚང་དེ་འདྲ། ཨ་ནི་རྒྱལ་ཡོངས་ཀྱི་དཔལ་འབྱོར་དང་ཆབ་སྲིད་དང་ལོ་རྒྱུས་དང་རྒྱལ་ཁམས་ལོ་རྒྱུས་དང་དེ་འདྲ་གི་ཡིག་ཚང་དེ་རེད། ཡིག་ཚང་དེ་ལ་ཨ་ནི་ཁོ་ཐུན་མོང་གི་ཁྱད་ཆོས་ཅིག་ཡོད་ཡ་དེ་ག་རེ་ཡོད་ཟེར་ན། དང་པོ་དེ་ཨ་ནི་ཁོ་རྒྱལ་ཡོངས་ཀྱི་ད་ས་ཆ་སོ་སོ་གི་མི་འབོར་དུད་ཚང་གི་གྲངས་ཀ་དེ་གསལ་བོ་བཀོད་ཡོད་ཡ། ལོ་མང་པོ་ལ་བཀོད་ཡོད་ཡ་དེ་འདྲ་དང་། གཉིས་པ་དེ་ད་དེ་འདྲ་གི་ཡིག་ཚང་དེའི་ནང་ལོགས་ནས་ཨ་ནི་བོད་ཀྱི་མི་འབོར་དང་དུད་ཚང་གི་གནས་ཚུལ་དེ་ཚོ་རྩ་བ་ཉིད་ནས་བཀོད་མེད་ཡ། དེ་གཉིས་རེད། ད་དེབ་འདིའི་གི་གོང་གི་བམ་པོ་གསུམ་པ་གི་ལེའུ་གཉིས་པ་དོན་ཚན་13གི་ནང་ནས་ང་ཚོ་གི་ད་ངོ་སྤྲོད་བྱས་ཡ་ནང་བཞིན། ཨ་ནི་ད་དེ་མན་ཇུ་ཁུལ་གི་ཨ་ནི་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཨ་ནི་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་གི་འདིའི་སྐོར་དེ་ཨ་ནི་འདིའི་ཡིག་ཚང་འདིའི་ནང་ནས་བཤད་ཡ་ན། ད་ཁོ་རྒྱལ་ཡོངས་ཀྱི་ས་ཆ་སོ་སོ་གི་ཨ་ནི་མི་འབོར་གྲངས་ཀ་དེ་སྤྲད་ཡོད་རེད། མན་ཇུ་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ས་ཁུལ་དེ་གི་མི་འབོར་ཚང་མ་སྤྲད་ཡོད་རེད། ཡིན་ན་ཡང་དེ་ཚོ་ཚང་མ་ནང་ལོགས་ན་ཨ་ནི་བོད་ཀྱི་མི་འབོར་གི་སྐོར་དང་ཨ་ནི་དུད་ཚང་གི་སྐོར་དེ་ཚང་ནས་མི་འདུག་ཟེར། ད་འདི་ནི་ང་ཚོ་ཡིག་ཚང་གཞན་དག་ཅིག་ངོ་སྤྲོད་བྱེད་ཡ་ཡིན་ཟེར། ད་ཡིག་ཚང་མ་འདྲ་གཉིས་དེ་གཅིག་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་ཡིག་ཚང་འདི་གཉིས་ཡང་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་ཡིན་པ། དེའི་ནང་ལོགས་ཀྱི་ཨ་ནི་མི་འབོར་གི་སྐོར་དེ་ཨ་ནི་ངོ་སྤྲོད་བྱེད་རྒྱུ། ད་ལྟའི་ཡིག་ཚང་དེ་གཉིས་གཅིག་དེ་ཨ་ནི་གོང་མའི་གཏན་འབེབས་བྱེད་རྒྱུ་གི་ཨ་ནི་ཆིན་རྒྱལ་རབས་ཀྱི་ཨ་ནི་ཡིག་ཚང་ཐག་གཅོད་རྒྱས་པ་ཟེར་ཡ་དེ་རེད། དེ་དང་ཨ་ནི་ཆིན་ཆེན་པོ་གི་ཨ་ནི་ཁྲིམས་སྲོལ་ལམ་ལུགས་ནས་དེ་ཟེར། ཆིན་ཆེན་པོའི་ཁྲིམས་སྲོལ་ཟེར་ཡ་དེ་རེད། ད་ཆིན་ཧུའེ་ཏིན་ཟེར་ཡ་འདི་རེད། ད་ཡིག་ཚང་འདི་གཉིས་ཆ་ལ་ཅིག་ད་གཉིས་ཆ་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་དེ་འདྲ་གི་ཡིག་ཚང་ཡིན་པ། ཨ་ནི་དེ་ནས་ད་ཅིག་ཚད་ལྡན་གྱི་རང་བཞིན་རང་གཞུང་འབྲེལ་གྱི་ལྟ་བ་མཚོན་པ། ཨ་ནི་གཞུང་གི་ལངས་ཕྱོགས་མཚོན་པ་ལ་སོགས་པ་ད་དོགས་པ་མེད་ཡ་དེ་འདྲ་ཡིག་ཚང་རེད། དེ་འདི་སྒང་ལ་ད་དེ་རིམ་བཞིན་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ཡིག་ཚང་འདི་གཉིས་ཀྱི་ནང་གི་ཡིག་ཚང་དང་པོ་དེ་ཨ་ནི་གོང་མས་གཏན་འབེབས་བྱེད་རྒྱུ་གི་ཨ་ནི་ཆིང་རྒྱལ་རབས་ཀྱི་ཡིག་ཚང་བརྟག་ཞིབ་བྱས་པ་ཟེར་ཡ་གི་དེ་ནང་ལོགས་ནས་ཨ་ནི་ཆིང་རྒྱལ་རབས་བཙུགས་པའི་ད་ཆིང་རྒྱལ་རབས་ཀྱི་སྟོབས་དང་ཨ་ནི་དེ་ནས་ཆིང་རྒྱལ་རབས་ཀྱི་སྤྱི་ཟེར་དགོས་མ་རེད། ད་ཆིང་རྒྱལ་རབས་ཀྱི་ད་དུས་ཡུན་གྱི་སྒང་ནས་བཤད་ན་དུས་ཡུན་གྱི་ཐོག་མ་དང་ཨ་ནི་ད་དུས་ཡུན་བར་མ་དེའི་སྐབས་སུ་གི་ཨ་ནི་མི་འབོར་གྱི་གནས་ཚད་དེ་རེད། ད་ཡིག་ཚང་འདིའི་གི་ཚད་ལྡན་རང་བཞིན་དང་འདིའི་གི་ཁུངས་ལྡན་རང་བཞིན་དེ་ཚོ་ཨ་ནི་ང་ཚོ་ད་བམ་པོ་གསུམ་པ་གི་ལེའུ་གཉིས་པ་གི་དོན་ཚན་བརྒྱད་པ་ནང་ནས་ངོ་སྤྲོད་བྱས་ཚར་རེད། དེ་འདིའི་སྒང་ལ་ད་ཆིང་རྒྱལ་རབས་ཀྱི་ཨ་ནི་གོང་མས་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་ནང་ལོགས་ནས་ཨ་ནི་ད་ཡིག་ཚང་གོང་གི་ཡིག་ཚང་དེ་ལྟ་བུ་མཚོན་ན་ཨ་ནི་ཆིང་རྒྱལ་རབས་ཀྱི་མི་འབོར་གྱི་གནས་ཚད་སྐོར་ལ་ཨ་ནི་བྲིས་རྒྱུ་ཧ་ཅང་གི་ཕུན་སུམ་ཚོགས་པ་ཡིན་ཡ་གི་ཡིག་ཚང་གཅིག་རེད། འདིའི་གི་ཡིག་ཚང་དེའི་གི་བམ་པོ་19་པ་20་པ་དེ་གཉིས་ཀ་ལྟ་བུ་མཚོན་ན་ཨ་ནི་ད་མི་འབོར་དང་དུད་ཚང་བརྟག་ཞིབ་ཟེར་ཡ་དེ་རེད། དེ་དང་པོ་དང་གཉིས་པ་གཉིས་རེད། དེའི་ནང་ལོགས་ཀྱི་ཨ་ནི་ད་ལྟ་བམ་པོ་19་པ་ཨ་ནི་མི་འབོར་བརྟག་ཞིབ་དང་པོ་ཟེར་ཡ་དེའི་གི་ནང་ལོགས་ན་ཨ་ནི་ག་རེ་བྲིས་ཡོད་ན་ཆེན་ལུང་། གོང་མ་ཆེན་ལུང་ཁྲི་ལོ་50་ཐམ་པ་གི་སྔོན་གྱི་ཨ་ནི་ཞིང་ཆེན་སོ་སོ་གི་མི་འབོར་དེ་ཆ་ཚང་བཀོད་ཡོད་རེད། ད་དཔེར་ན་ཁང་ཞི་ཁྲི་ལོ་18་24། ཡུན་ཀྲིན་ཁྲི་ལོ་གཉིས་པ། ཁང་ཞི་ཁྲི་ལོ་14། 22། 27། 32། 34། 41། 45། 48་བར། ད་སྐོར་ར་འདི་ལོ་རེ་རེ་གི་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་གི་གནས་ཚད་དེ་བཀོད་ཡོད་རེད་ཟེར་ཡིག་ཚང་འདི་ནང་། ད་འདི་འདྲ་དཔེར་ན་ལུང་འདྲེན་བྱས་དཔེ་མཚོན་འདྲ་བོ་བཀོད་ཡོད་ན་ཨ་ནི་ད་ཆེན་ལུང་ཁྲི་ལོ་48་ཀྱི་སྐབས་སུ་ཨ་ནི་ད་འདི་འདྲ་དཔེ་མཚོན་བཀོད་རྒྱུ་ཀྲི་ལི་ཞིང་ཆེན་ལྟ་བུ་མཚོན་ན་ཨ་ནི་མི་འབོར་གྲངས་ཀ་འདི་འདྲ་ཅིག་ཡོད་རེད། དུང་ཕྱུར་2་ཡོད། ད་འདི་གྲངས་ཀ་མ་བཀོད་ཅིག་འདི་འདྲ་ཅིག་ཨ་ནི་དེ་ནི་ད་ནང་ལོགས་ནས་ཨ་ནི་ཅིག་ག་རེ་ཟེར་ཞིང་ཆེན་འདི་གི་ད་ཕོ་གི་གྲངས་ཀ་ག་ཚད་ཡིན་ན་ལ་སོགས་པ་འདི་འདྲ་བཀོད། དེ་མ་ཚད་ད་འདི་དཔེ་མཚོན་འདྲ་བོ་རེད། གྲངས་ཀ་འདི་དཔེ་མཚོན་འདྲ་བོ་བྱས། དེ་ནས་མར་ད་ག་རེ་ཟེར་ན་ད་སྐད་དེ་རིགས་སྲིད་འཛིན་ས་ཁུལ་སོ་སོ་གི་ཕར་ན་ཧྥིན་ཐེན་ཐེན་ནས་མར་ཅི་ལིན་ད་ཞིང་ཆེན་སོ་སོ་མར་བཀོད་ནས་ཀུའེ་ཀྲིག་ཞིང་ཆེན་བར་དུ་ད་ཆ་ཚང་བཀོད་སྟངས་འདི་གཅིག་པ་གཅིག་རྐྱང་རེད། ཨ་ནི་སྤྱི་གི་མི་འབོར་ག་ཚད་ཅིག་ཡིན་པ་དེའི་ནང་ལོགས་ནས་སྤྱིའི་མི་འབོར་དང་ཨ་ནི་དེའི་ནང་ལོགས་ནས་ཨ་ནི་ད་ཕོ་གི་དབྱེ་བ་དེའི་སྐོར་ནས་ཨ་ནི་དེ་འདྲ་བཀོད་ཡོད་རེད། དེ་ཆ་ཚང་བཀོད་ཡོད་རེད། ད་ལོ་རེ་རེ་གི་ཅིག་མི་འབོར་གི་གནས་སྟངས་བཀོད་སྟངས་དེ་ཡང་ཁོ་རྣམ་པ་གཅིག་པ་འདྲ་བོ་རེད་ཟེར། དེའི་ནང་ལོགས་ལ་ཨ་ནི་ད་ལོ་འདི་འདྲ་མང་པོ་གི་མི་འབོར་གི་གནས་སྟངས་སྒང་ལ་ལྟ་ཡོང་དུས་དེའི་ནང་ལ་བོད་གི་སྐོར་བྲིས་རྒྱུ་ཨ་ནི་གཅིག་ཡང་མི་འདུག་ཟེར། བོད་གི་མི་འབོར་བྲིས་མི་འདུག་ཟེར། དེ་ནས་མན་ཇུ་གི་ཡུལ། ད་ཡུལ་སྐབས་དེ་དག་ཚོ་ཚང་མ་མན་ཇུ་གི་དབང་སྒྱུར་བྱེད་ཀྱི་ཡོད། ད་མན་ཇུ་ཁོ་རང་ཚོ་གི་ཡུལ་ཡ། ད་ད་སྐབས་ནི་རྒྱ་ནག་གི་བྱང་ཕྱོགས་གི་ཡུལ་མན་ཇུ། ད་ཁོ་ཚོ་མན་ཀྲིག་ཟེར་གི་ནོ། མན་ཇུ་གི་ཡུལ་གི་ཨ་ནི་སོག་པོ་གི་མི་འབོར་དེ་ཨ་ནི་དེབ་དེ་གི་བམ་པོ་20་ཐམ་པ་གི་ཨ་ནི་ད་མི་འབོར་རྟོག་ཞིབ་ཨ་ནི་གཉིས་པ་ཟེར་ཡ། དེ་གི་ནང་ལོགས་གི་ཨ་ནི་དར་མཚོ་རྒྱུད་གི་མི་འབོར་ཟེར་ཡ་དེ་ནང་ལ་བཀོད་ཡོད་རེད་ཟེར། དེ་འདི་སྒང་ལ་ད་བམ་པོ་19་ཡིན་ན་འདྲ། བམ་པོ་20་ཡིན་ན་འདྲ། ཚང་མ་གི་ནང་ལོགས་ལ་ཨ་ནི་བོད་གི་མི་འབོར་སྐོར་དང་བོད་གི་དུད་ཚང་གི་སྐོར། ད་ཁྱིམ་ཚང་དུ་ཡོད་ན་དེའི་སྐོར་དེ་རྩ་བ་ནས་བཀོད་མི་འདུག་ཟེར། དེ་མ་ཚད་ཅིག་དེའི་ནང་ལོགས་ནས་བོད་གི་མི་འབོར་དང་བོད་གི་དུད་ཚང་གི་གནས་ཚད་ལ་ཅིག་དོ་སྣང་ཡོད་ཡ་དང་། ཡང་ན་དེ་ལ་ག་རེ་ཟེར་དགོས་རེད། དོ་སྣང་ཡོད་ཡ་དང་དེ་ལ་ཅིག་ཞིབ་འཇུག་བྱེད་ཡ་གི་དེ་འདྲ་གི་འདོད་པ་ཡོད་ཡ་ལ་སོགས་པ་དེ་འདྲ་རྩ་བ་ནས་ཡིག་ཆ་ནང་ལ་བསྟན་མེད་གི་ཟེར། དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་དེ་ཡིག་ཚང་དང་པོ། ད་ཡིག་ཚང་གཉིས་པ་ལྟ་བུ་མཚོན་ན་ཨ་ནི་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་དེ་ཟེར་ཡ། ད་དེ་མིང་འདི་བྱས་ན་大清会典ཟེར་ཡ་དེ་རེད་ལ། འདིའི་ནང་ལྟ་བུ་མཚོན་ན་ཨ་ནི་大清会典ཟེར་ཡ་འདི་ལ་ད་ང་ཚོ་ངོ་མ་སྤྱིར་བཏང་ཡིག་ཚང་ངོ་སྤྲོད་བྱེད་དུས་ངོ་སྤྲོད་བྱེད་ཚར་རེད། ད་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་དེ་ཟེར་ཡ་འདི་ལ་ཨ་ནི་ཁོ་རྒྱལ་རབས་ལྔ་གི་སྐབས་སུ་ཨ་ནི་བཟོ་བཅོས་བྱས། དེ་འདྲ་བྱས་དུས་སྒང་ལ་ད་འདི་ལ་དེབ་ གྲུབ་ཚོགས་ཆེན་པོ་ཞིག་ཡིག་ཚང་ཆེན་པོ་ཅིག་ཆགས་བསྡད་པ་རེད། ཁ་ཆེམས་དཔེ་རྒྱན་ལ་ད་དཔེར་ན་རྒྱལ་པོ་གོང་མ་མ་འདྲ་བའི་མ་འདྲ་བའི་སྐབས་སུ་ནི་བཟོ་བཅོས་བྱས་ནས་དེ་འདྲ་ད་སྒྲིག་ཡོད་རྒྱུ་དེ་འདྲ་རེད། དཔེར་ན་ཁང་ཤིས་ནས་ཡུན་ཁྲིན། ཆན་ལུང་། ཅ་ཆིང་། ཁང་ཤིས། ད་རྒྱལ་རབས་འདིའི་ལྔ་ལ་ནི་ག་ཤི་ནི་ཨ་ནི་སྒྲིག་ནུས་བྱུང་གི་ཨ་ནི་ཏ་ཆིང་དཔེ་རྒྱན་འདི་ལ་ད་རྒྱལ་རབས་ལྔ་གི་ད་ཡང་ན་རྒྱལ་པོ་གོང་མ་ལྔ་གི་དུས་སྐབས་ཀྱི་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་ཡོད་རེད་ཟེར། འདིའི་ནང་ལོགས་ལ། འདི་ཐེངས་མ་ལྔ་ལ་རྩོམ་སྒྲིག་བྱས་རེད། ཐེངས་མ་རེ་རེ་རྒྱལ་གོང་མ་རེ་རེ་གི་སྐབས་སུ་ནི་ཐེངས་མ་རེ་རེ་ལ་རྩོམ་སྒྲིག་བྱེད་རྒྱུ་དེ་འདྲ་རེད་ཟེར། འདིའི་གི་ཡིག་ཚང་ནང་ལོགས་ནས་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་དེའི་ཟེར། འདིའི་ནང་ལོགས་ནས་ནི་ཚང་མ་གི་ནང་ལོགས་ན་ནི་རྒྱལ་ཡོངས་ཀྱི་ས་ཆ་སོ་སོ་གི་མི་འབོར་གི་གནས་ཚུལ་དེ་བཀོད་ཡོད་རེད་ཟེར། ད་དེབ་འདིའི་ནང་ལྟ་བུ་མཚོན་ན་ནི་ང་ཚོ་གི་ལང་ཡ་དེ་ནི་ད་ཅིག་འདི་རྒྱལ་རབས་ཐ་མ་གཉིས་ཀྱི་སྐབས་ཀྱི་ད་ཐ་མ་གཉིས་ཆ་དེ་ནི་ཅ་ཆིང་གོང་མ་ཅ་ཆིང་དང་ཀོང་ཤིས་ཀྱི་སྐབས་ཀྱི་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་འདི་ཟེར་ཡ་འདི་གཉིས་ལང་གི་ཡིན་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། གོང་གི་སྔ་མ་གསུམ་པོ་དེའི་གི་ག་རེ་ཟེར་དགོས་རེད། ལོ་ཚིགས་དང་གནས་ཚུལ་ཚང་མ་ཨ་ནི་གོང་གི་ཡིག་ཚང་ངོ་སྤྲོད་བྱས་ཟིན་པ་གི་ཡིག་ཚང་དག་ཤོས་རྒྱས་པ་ཟེར་ཡ་དེ་ལ་གཉིས་ཀ་བཅར་འདྲི་འགྲོ་གི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་དེ་མ་ཟད། ད་ཡང་མི་གི་རྩོད་པ་དེ་འདྲ་རྒྱག་སྲིད་ཀྱི་རེད་ཟེར། གོང་གི་སྔ་མ་དེ་བཅུག་དགོས་པ་ཡིན་ན། ཨ་ནི་དེ་ཚོ་དུས་ཚོད་སྔ་གི་མོ་ཟེར། རྗེས་མ་རྗེས་མ་གི་ནང་ལོགས་ལ་བཀོད་ཡོད་སྲིད་ཀྱི་རེད་ཟེར། མན་ཇུ་གི་བོད་ཀྱི་མི་འབོར་བཀོད་ཡོད་སྲིད་ཀྱི་རེད་ཟེར། དང་པོ་བོད་ཀྱི་མི་འབོར་གྱི་གྲངས་ཀ་མ་རག་ཡིན་གྱི་རེད་ཟེར། རྗེས་མ་དེབ་ཕྱི་མ་ཕྱི་མ་ཡིག་ཚང་ཕྱི་མ་ཕྱི་མ་ནང་ལ་བཀོད་ཡོད་ཀྱི་རེད་ཟེར། དེ་འདྲ་གི་ཡང་རྩོད་པ་རྒྱག་མི་སྲིད་པ་མ་རེད་ཟེར། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་གི་དེབ་འདིའི་ནང་ན་ལ་ཨ་ནི་བཀོད་ཡ་དེ། ད་ཡིག་ཚང་སྔ་མ་གསུམ་པོ་དཔེར་ན་ཁང་ཤིས། ཡུན་ཁྲིན། ཆན་ལུང་དེ་གསུམ་པོ་སྐབས་ཀྱི་དེ་མ་བཀོད་ཅེས། ཨ་ནི་ད་ཡིན་ན་ཡང་ཡིག་ཚང་དེ་གསུམ་པོ་གི་ལ་ཞིབ་འཇུག་གལ་ཏེ་ཞིབ་འཇུག་བྱས་ཡ་ན་མཇུག་དོན་དེ་ཨ་ནི་གཅིག་པ་ཆགས་ཀྱི་འདུག་ཟེར། ཁྱད་པར་འགྲོ་གི་མི་འདུག་ཟེར། རྒྱུ་མཚན་ག་རེ་ཡིན་ན། ད་ཆིན་དུས་སྐབས་ཀྱི་སྐབས་སུ་ནི་ཆིན་རྒྱལ་རབས་ཀྱི་སྐབས་སུ་ནི་ཁོ་རང་ཚོ་གི་དུས་ཚོད་དེའི་ནང་ལོགས་ལ་ནི་བོད་ཀྱི་མི་འབོར་དང་དེ་མཚུངས་ཀྱི་སྐོར་ཟིག་ནི་རྩ་བ་ཉིད་ནས་མེད་གི་ཟེར། དེ་མ་ཟད་ནི་བོད་པ་ནི་རྒྱལ་ཡོངས་ཀྱི་མི་འབོར་གྱི་ཆ་ཤས་ཅིག་ཡིན་པ་ཡང་ངོས་འཛིན་བྱེད་ཀྱི་མི་འདུག་ཟེར། དེ་རེད། དེ་འདྲའི་སྒང་ལ་ད་འདི་ནས་ལུང་འདྲེན་རིམ་པ་གཉིས་མར་འགྲོ་ཆོག་ཅེས། ཨ་ནི་ལུང་འདྲེན་དེའི་དང་པོ་དེ་ཨ་ནི་ཇ་ཆིང་གོང་མ་ཇ་ཆིང་གི་སྐབས་ཀྱི་ཨ་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་བསྡུས་ཟེར་ཡ་དེའི་ནང་ལོགས་ཀྱི་ཨ་ནི་མི་འབོར་གྱི་གནས་སྟངས་དེ་རེད། དེ་འདྲའི་སྒང་ལ་ད་འདིའི་ཡིག་ཆ་གི་ད་ཡོང་ཁུངས་དེ་ད་ལྟ་གི་ད་ཇ་ཆིང་གོང་མ་གི་སྐབས་ཀྱི་ཨ་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་བསྡུས་ཟེར་ཡ་དེའི་བམ་པོ་11གི་ནང་ལོགས་ཨ་ནི་ཧུ་པུ་ཟེར་ཡ་དེ་ད་ཧུ་པུ་འདི་ཁོ་རང་ལྷན་ཁང་བདུན་གི་ནང་ལོགས་གཅིག་དྲུག་གི་ནང་ལོགས་གཅིག་རེད་བ། ཧུ་པུ་གཉིས་པ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཆིན་ཆེན་པོ་གི་རྒྱལ་རབས་ལྔ་གི་ཁྲིམས་སྲོལ་ལམ་ལུགས་ནས་བསྡུས་ཟེར་ཡ་དེ་གི་པར་གཞི་ད་དེ་ཚོ་ཕྱོགས་བསྡུས་ཀྱི་རྒྱུ་པར་གཞི་དེའི་ནང་གི་དུམ་པ་12པ་ཤོག་གྲངས་139ནས་140བ། ད་ག་ནང་བཞིན་ད་དེབ་འདིའི་ནང་ལ་ལུང་འདྲེན་བྱེད་དུས་སྒང་ལ་ཨ་ནི་ད་ལྟ་གི་དེབ་ཨ་མ་ནང་ལོགས་ཀྱི་ཡིག་ཆུང་དེ་ཚོ་ཨ་ནི་ད་ལྟ་ངོ་སྤྲོད་བྱེད་བཞིན་པའི་དེབ་འདིའི་ནང་ནས་ནི་ཨ་ནི་ཡི་གེ་གསེག་བྲིས་ཡི་གེ་ཡིག་གཟུགས་དེ་བཀོད་ཡོད་ཟེར་དེ་བཤད་ཀྱི་འདུག་དེ་ནས་གང་ལྟར་ལུང་འདྲེན་འདིའི་ནང་ལྟ་བུ་མཚོན་ན། ད་ཅིག་མི་འབོར་དང་དུས་ཆེན་གྱི་སྐོར་དེ་མ་ཤེས་ཡོང་དུས་སྒང་ལ་ཨ་ནི་ཁོ་འགྲེལ་བཤད་དེ་འདྲ་རྒྱག་གི་འདུག་ད་མན་ཀྲུའུ་མན་ཇུ་ཡིན་ན་ཡོད་ཡ་གི་སོག་པོ་དང་ཨ་ནི་རྒྱ་གི་དམག་དེ་ཚོ་གི་ད་ཡིག་ཆ་གནས་ཚང་དེ་ཚོ་ཡིག་ཆ་དང་ད་ག་རེ་ཚོ་ཡིག་ཚགས་དེ་ག་བ་ཡོད་རེད་ཟེར་ན་ཧུ་པུ་གི་ལས་ཁུངས་དེ་གི་ཨ་ནི་དར་ཚུགས་རྗེས་གི་དམག་ཕོགས་ལས་ཁུངས་གི་ཨ་ནི་ཆེད་དུ་ད་བདག་གཉེར་བྱེད་ཀྱི་ཡོད་རེད། གཞན་ད་ཛ་སག་ལ་དབང་བའི་ས་ཆ་དེ་ཚོ་གི་ད་ཡིག་ཆ་ན་འདྲ་ཡིག་ཚགས་དེ་ཨ་ནི་ལི་ཧྥན་ཡོན་གི་ཨ་ནི་བདག་པོ་རྒྱག་གི་ཡོད་རེད། ལི་ཧྥན་ཡོན་གི་ནང་ལ་ཡོད་རེད་ཟེར་ཡ་དེ་རེད། དེ་འདྲའི་སྒང་ལ་ད་འདི་ལ་ འདིའི་ནང་ལ་ཁོ་ཡིག་ཆ་དེ་ནང་གོ་དུས་སྒང་ལ་ཨ་ནི་འགྲེལ་བཤད་ག་རེ་གོ་ཡོད་རེད་ཟེར་ན། ད་མན་ཇུ་སྐབས་སུ་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་ལ་རྒྱལ་འབངས་ལ་ཨ་ནི་རིགས་གཉིས་ཡོད་རེད། རིགས་གཉིས་ཡོད་རེད། རིགས་དང་པོ་དེ་ཨ་ནི་ཧྥུ་མིན་ཟེར་གི་རེད། ཧྥུ་ཟེར་ན་ད་ནང་ལོགས་ཀྱི་ནང་ཁུལ་གྱི་འབངས་མི་སེར་ཟེར་ཡ་དེ་རེད། གཅིག་དེ་པེན་མིན་རེད། ད་མཐའ་མཚམས་ཀྱི་འབངས་མི་སེར་ཟེར་ཡ་དེ་འདྲ་རིགས་གཉིས་ཡོད་རེད། ད་འདི་ནས་གོ་དུས་སྒང་ལ་ཁོ་ནང་ཁུལ་གྱི་ད་ནང་ལོགས་ཀྱི་འབངས་མི་སེར་དེ་ཚོ་ཨ་ནི་མི་གྲངས་ལྟར་ཨ་ནི་ཐོ་བཀོད་ཡོད་ཟེར། ཨ་ནི་ད་དེ་ཅ་ཆིང་གོང་མ་ཁྲི་ལོ་17་པ་ཨ་ནི་1812་ཀྱི་སྐབས་སུ་ཨ་ནི་ཞིང་ཆེན་སོ་སོ་གི་ཨ་ནི་ཐོ་གཞུང་བཀོད་ནས་ཨ་ནི་ཡར་སྙན་ཞུ་ཕུལ་ཡོད་རེད། དེའི་ནང་ལོགས་ན་ད་ལྟ་ཧྥིན་ཐན་གྱི་མི་འབོར་ལྟ་བུ་མཚོན་ན་ཨ་ནི་འབུམ་བཞི་ར་བཞི་ཁྲི་ཉིས་སྟོང་བརྒྱ་མེད་བཅུ་མེད་གསུམ་ཡིན་ཟེར། ཧྲན་ཏུང་གི་མི་ལྟ་བུ་མཚོན་ན། བྱེ་བ་གཉིས་ར། བྱེ་བ་གཉིས་ལ་ཨ་ནི། བྱེ་བ་གཉིས་ལ་ས་ཡ་བརྒྱད། དགུ་ཁྲི་ལྔ་སྟོང་876། མིན་འགྲོ། འདི་འདྲ་ད་གང་ལྟར་ཀྱང་གྲངས་འབོར་དེ་ཧྲན་ཏུང་ཞིང་ཆེན་གྱི་གྲངས་འབོར་དེ་དེ་འདྲ་བཀོད་ཡོད་རེད། ད་འདི་ནང་ཁུལ་གྱི་ས་ཆ་གི་ད་མི་འབོར་བཀོད་སྟངས་དེ་རེད། ད་མཐའ་མཚམས་ཀྱི་འབངས་མི་སེར་ལ་ཨ་ནི་མི་གི་གྲངས་ཀ་དེར་གོ་གི་མེད་ཟེར། དུད་ཚང་ཁྱིམ་ཚང་གི་གྲངས་ཀ་དེར་གོ་ཡོད་ཟེར། ད་དེའི་ནང་ལོགས་ལ་ཧུའེ། ད་ཕལ་ཆེར་ཤིན་ཅང་གི་རིགས་དེ་རེད། ཧུའེ། ཁ་ཆེ། དེ་ནས་ཧྥན་ཟེར་དེ་སྒང་ལ་ད་ཅིག་སྤྱིར་བཏང་ད་མཚམས་མཚམས་མ་བོད་པ་གོ་རེད། མཚམས་མཚམས་མ་ཅིག་ཡང་མི་རིགས་གཞན་དག་དེ་འདྲ་གོ། ད་འདིའི་གི་མི་རིགས་ཀྱི་ངོས་འཛིན་དེ་དེའི་ཚེ་སྐབས་དེའི་གི་མི་རིགས་ཀྱི་ངོས་འཛིན་སྟངས་དང་ད་ལྟ་གི་མི་རིགས་ཀྱི་ངོས་འཛིན་སྟངས་ལ་ཁྱད་པར་ཆེན་པོ་ཡོད་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ཧྥན་ལི་ཡུ་མིའོ་ཡོ་ཡི་རེན་ལ་སོགས་པ་འདི་ཚོ་ལ་ཨ་ནི་དུད་ཚང་མ་དང་མི་འབོར་མི་གྲངས་གྲངས་ཀ་དེ་གོ་མེད་ཟེར་དེ་འདྲ་བཤད་ཀྱི་འདུག་དེའི་ནང་ལོགས་ཀྱི་ད་མི་རིགས་འདི་ཚོའི་ནང་ལོགས་ནས་དཔེ་དེ་ད་མན་ཇུའི་གི་མངའ་ཁོངས་ཆགས་ནས་མན་ཇུའི་གི་ལ་མགོ་བཏགས་ནས་ལོ་མང་པོ་འགོར་རྒྱུ་དེ་ཚོ་ཚང་མ་ཨ་ནི་མི་འབོར་དེ་ར་ཨ་ནི་གོ་ཡ་དང་། དེ་ད་ཁོ་དེ་གྲངས་ཀ་དེ་སྐོར་སྟངས་ཟེར་དགོས་རེད། སྤྱིར་བཏང་ཡིན་ན་འདི་མཐའ་མཚམས་ཀྱི་མི་མང་འབངས་མི་སེར་དེ་ཨ་ནི་དུད་ཚང་དེ་ར་གོ་དགོས་རེད། ད་ཡིན་ན་ཡང་མི་རིགས་འདི་ཚོ་མི་རིགས་གཞན་དག་འདི་ཚོའི་ནང་ལོགས་ནས་ཨ་ནི་ད་མན་ཇུ་ལ་མགོ་བཏགས་ནས་ཟེར་ན་འདྲ། མན་ཇུའི་མངའ་ཁོངས་མགོ་བཏགས་ནས་ལོ་མང་པོ་འགོར་རྒྱུ་དེ་ཚོ་མན་ཇུ་རྒྱལ་ཁབ་ནང་ལོགས་ཀྱི་མི་འབོར་སྐོར་སྟངས་དེ་ར་གོ་དགོས་རེད་ཟེར། ད་བོད་ཀྱི་ཡུལ་དཔོན་ཟེར་སོ། ད་འདི་ཐུ་སི་ཟེར་གི་འདུག་ད་བོད་ཀྱི་ཡུལ་དཔོན་སོ་སོ་ལ་དབང་བའི་ཨ་ནི་བོད་ཀྱི་ཚོ་བ་39་ཟེར་ཡ་ཅིག་ཡོད་རེད། ད་འདི་གོང་ནས་མང་པོ་ཅིག་ངོ་སྤྲོད་བྱས་ཚར་རེད། ཚོ་བ་39་འདི་གང་ཡིན་ན། འདི་ཨ་ནི་འདི་ལ་ཨ་ནི་དུད་ཚང་4889་ཡོད་ཟེར། དེ་ནས་ཐང་ནུ། དེ་ནས་ཧེ་ཀོང་བོ་ཧུ་ཟེར་ཡ་བོ་ཟེར་ཡ་འདི་ལ་ཨ་ནི་དུད་ཚང་595་ཡོད་ཟེར་འདི་རེད། ད་འདི་སོག་ཡུལ་གྱི་ས་ཆ་རེད། གང་ལྟར་ཀྱང་ད་འདི་དཔེ་མཚོན་ཙམ་རེད། དཔེ་མཚོན་འདི་བཀོད་སྟངས་གང་ལ་ད་འདིའི་ནང་ལོགས་ནས་ཨ་ནི་བོད་ཀྱི་ཡུལ་དཔོན་ལ་གཏོགས་པའི་ཡིན་ན་ཡུལ་དཔོན་ལ་དབང་བའི་ཨ་ནི་ཚོ་བ་39་ལ་དུད་ཚང་4889་ཡོད་ཟེར་ཡ། འོ་དེ་འདྲ་ཅིག་གོ། དེ་ནས་ལུང་འདྲེན་བདུན་པ་ལྟ་བུ་མཚོན་ན་ཨ་ནི་ད་གོང་མ་ཀོང་ཤི་སྐབས་ཀྱི་ཨ་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་དེའི་ནང་ལོགས་ཀྱི་ཨ་ནི་མི་འབོར་གྱི་སྐོར་སྟངས་རེད། འདིའི་གི་ཡོང་ཁུངས་དེ་ཨ་ནི་བམ་པོ་18་པ་ཡན་ཆད་ཧུ་པུ་གི་ཨ་ནི་ད་ཧུ་པུ་གི་ཨ་ནི་བདག་པོ་རྒྱག་གི་ཡོད་ཡ་གི་ཨ་ནི་ད་ཧུ་པུ་གི་ཁྱབ་ཁོངས་ན་ཡོད་ཡ་གི་ཨ་ནི་རྔ་བ་ཟེར་ཡ་དེ་རེད། ད་འདིའི་གི་པར་གཞི་དེ་ཨ་ནི་མཛོད་ཆེན་བཞི་ལྡན་མ་འཕྲོ་སྒྲིག་གི་ཨ་ནི་དེའི་གི་པར་གཞི་དེའི་ནང་ན་གི་ཨ་ནི་ལི་པུ་ནང་གི་ཨ་ནི་ཆབ་སྲིད་རིག་གི་ཨ་ནི་དེབ་བདུན་པ་794་ཤོག་གྲངས་162་རེད། 63། ད་ག་ནང་བཞིན་ད་ཡིག་ཆ་ཨ་མ་ནང་ལོགས་ཀྱི་ཡིག་ཆུང་ཚང་མ་ཨ་ནི་དེབ་འདིའི་ནང་ལོགས་ནས་ཨ་ནི་ཡི་གེ་གསེག་བྲིས་ཡ་བཀོད་ཡོད་ཟེར། ད་འདི་གནམ་འོག་གི་ གནམ་འོག་གི་ད་དུད་ཚང་མི་འབོར་གི་སྐོར་དེ། ད་འདི་ནང་གོ་སྟངས་ད་ག་རང་རེད། མན་ཇུ་ཡུལ་ན་ཡོད་ཡ་གི་སོག་པོ་དང་རྒྱ་གི་དམག་གི་ཨ་ནི་ད་ཐོ་གཞུང་ཟེར་ན་འདྲ་ཡིག་ཚགས་དེ་ཨ་ནི་户部ལས་ཁུངས་དེ་གི་ཨ་ནི་དར་མཚོ་རྒྱལ་གི་ཕོགས་སྤྲད་ཕོགས་ཁང་ཕོགས་སྤྲད་དམག་གི་ཕོགས་སྤྲད་གོ་ནོ་གི་ད་ང་ཚོ་ཡིན་ན་ཕོ་གཞུང་ཐབས་ན་འོ་ན་ཕོགས་ཁང་ཕོགས་ཁང་ཟེར་གི་ར། ཕོགས་སྤྲད་ས་གི་ལས་ཁུངས་དེ་གི་བདག་པོ་གི་སྐོར་དེ་གོང་དང་གཅིག་པ་རེད། དེ་ནས་ཛ་སག་གི་ལ་དབང་ཡ་གི་ས་ཁུལ་དེ་ཚོ་གི་ད་ཐོ་གཞུང་ཟེར་ན་འདྲ་ཡིག་ཆ་ཟེར་ན་འདྲ་ཡིག་ཚགས་ཟེར་ན་འདྲ་འདི་ཨ་ནི་ལི་ཧྥེང་ཡོན་གི་བདག་པོ་གི་སྐོར་ཟེར་ལི་ཧྥེང་ཡོན་གི་ནང་ན་ཡོད་ཟེར་དེ་རེད། དེ་ནས་ད་གོང་ནང་བཞིན་གཅིག་པ་རེད། གོ་སྟངས་དེ་ཨ་ནི་ནང་ཁུལ་གྱི་འབངས་མི་སེར་དེ་ཚོ་ཨ་ནི་ད་མི་འབོར་དེ་ར་གོ་གི་ཡོད་ཡ་དང་། ད་ནང་བཞིན་ཀོང་ཞི་ཁྲི་ལོ་13པ་1887གི་ལོ་ཞིང་ཆེན་སོ་སོ་གི་ཡ་ཐོ་གཞུང་ཕུལ་ཡོད་ཟེར། དེའི་ནང་ལོགས་ནས་ད་ལྟ་ཧྥིན་ཐན་གི་མི་འབོར་ལྟ་བུ་མཚོན་ན། ས་ཡ་4 དང་ 451,261། ཧྲན་ཏུང་ཞིང་ཆེན་ལྟ་བུ་མཚོན་ན། བྱེ་བ་གསུམ་ལ་ཅིག་ད་འདི་གྲངས་འབོར་མང་པོ་ཅིག་འདུག་དེ་ཀློག་མ་དགོས་ཅེས་ཨ་ནི་བྱེ་བ་གསུམ་ཡོད་ཡ། ད་གང་ལྟར་འདི་དཔེ་མཚོན་ཅིག་རེད། ཞིང་ཆེན་སོ་སོ་གི་ཡི་མི་གི་གྲངས་ཀ་བོ་སྟངས་དེ་འདི་འདྲ་རེད། ད་ནི་ད་ལྟ་མཐའ་མཚམས་ཀྱི་འབངས་མི་སེར་གི་ཨ་ནི་དེ་ཨ་ནི་དུད་ཚང་ཁྱིམ་ཚང་ལྟར་གོ་དགོས་རེད། ད་ད་ག་ནང་བཞིན་ཧྥན་ཧུའེ་ལི་མིའོ་ཡོ་ཡི་རིན་སོགས་ཨ་ནི་ད་མན་ཇུ་ལ་མགོ་བཏགས་ནས་མན་ཇུ་གི་མངའ་ཁོངས་ནས་ལོ་མང་པོ་བསྡད་རྒྱུ་དེ་ཚོ་ད་ག་ནང་བཞིན་མི་འབོར་དེ་ར་གོ་དགོས་རེད། དེ་ནས་བོད་ཀྱི་ཡུལ་དཔོན་ལ་གཏོགས་པའི་ཨ་ནི་ཚོ་བ་39ཟེར་ཡ་ཅིག་ཡོད་རེད། དེ་ལ་ཨ་ནི་དུད་ཚང་4889ཟེར་དེ་རེད། དེ་ནས་ད་ལྟ་གི་གོང་ནས་བཤད་ཡ་སོག་པོ་གི་ཡུལ་ད་ཐ་ནུ་ཝུ་ལན་ཧེ་གོང་ཧོ་ཟེར་ཡ་ཅིག་འདུག་དེ་གོང་གི་དེ་རེད་དང་གཅིག་པ་རེད། དེ་འདི་གི་ལྟ་བུ་མཚོན་ན་760རེད། ད་འདི་ནས་དོ་སྣང་བྱེད་དགོས་ཡ་དེ། བོད་ཀྱི་མི་འབོར་ཅིག་སླེབས་ཡོད་རེད། ད་ཡིག་ཚང་འདི་གཉིས་ཆ་ནང་ལོགས་ལ་སླེབས་ཡ་གཅིག་དེ་1812གི་ནང་སླེབས་དུས་ན་གོང་ནས་བཤད་ཡ་ད་ཚོ་བ་39གི་དུད་ཚང་དེ་4889ཡིན་ཟེར་གོ་རེད། ད་དེ་ནས་ད་གི་ཡིག་ཚང་འདི་1887གི་ལོ་རེད། ད་དེ་ནས་ལོ་ཡུད་ཙམ་གྱི་འོག་ག་ཐེབས་པ་ལ། དེའི་སྐབས་སུ་ཡང་མུ་མཐུད་དུ་བོད་ཀྱི་ཡུལ་དཔོན་ལ་དབང་བའི་ཚོ་བ་39མི་གི་དུད་ཚང་དེ་4889རེད། འགྱུར་བ་གཅིག་ཡང་འགྲོ་མི་འདུག་མི་གཅིག་ར་ཁྱིམ་ཚང་གཅིག་ར་མང་རུ་སོང་མི་འདུག་ད་དེ་དང་ལྡན་ན་སོག་པོ་གི་ཡུལ་འདི་ས་ཆ་ཆུང་ཆུང་རེད། ཁོ་དང་ཡིག་ཚང་དང་པོ་ནང་ནས་ཁོ་ལ་ཁྱིམ་ཚང་595ཡོད་གི། ད་གི་ཡིག་ཚང་འདི་ལྟ་བུ་དང་འདི་ན་768འཕེལ་འདུག་ད་ཁོ་གང་ལྟར་ཀྱང་འགྱུར་བ་ཟིག་སོང་བ་རེད། ཡིན་ན་བོད་ཀྱི་ཚོ་བ་39གི་མི་འབོར་དེ་ཁྱིམ་ཚང་དུད་ཚང་གི་གྲངས་འབོར་དེ་ཨ་ནི་འགྱུར་བ་གཅིག་ར་འགྲོ་མེད་ཡ། དེ་འདྲ་ཡི་གནས་སྟངས་གཅིག་རེད། དེ་འདི་གང་ལ་ད་འདི་ནས་གཤམ་དུ་ང་ཚོ་རེའུ་མིག་ཅིག་བཀོད་ནས་རེའུ་མིག་3.4B་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ད་ཅིག་ཡིག་ཚང་སྐོར་གཅིག་གི་ནང་ལོགས་ལ་ཨ་ནི་ཡོད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། མི་འབོར་དང་དུད་ཚང་གི་སྐོར་དེ་མ་ད་རེའུ་མིག་ཅིག་ནས་མ་བཀོད་འདུག་དེའི་ནང་ལོགས་ནས་ད་ཁོང་དཔེར་ན་ཡིག་ཚང་མ་འདྲ་ཡ་བཞི་འདྲ་བོ་ཅིག་བཀོད་འདུག་ཡིག་ཚང་དེ་ཚོ་ད་ཤིས་ཙང་ཀྲི་ཟེར་ཡ་འདི་ད་མི་ཤེས། བོད་རང་སྐྱོང་ལྗོངས་ཀྱི་ཕྱོགས་ནས་ཀྲི་ཟེར་ཡ་འདི་ལ་དཀར་ཆག་ཟེར་ཡ་དེ་བསྒྱུར་གི་འདུག་ད་སྤྱིར་བཏང་ཀྲི་ཟེར་ན་ལོ་རྒྱུས་ལ་འཇུག་ཡ། བྱུང་རབས་ལ་འཇུག་ཡ་དེ་འདྲ་འདྲ་བོ་རེད། ད་ཁོ་ཤིས་ཙང་ཀྲི་ཟེར་ཡ་འདི་བོད་ཀྱི་དཀར་ཆག་ཟེར་དེ་འདྲ་བསྒྱུར་འདུག་དེ་ནས་ཅ་ཆིང་ད་ཅ་ཆིང་ཁྲིམས་སྲོལ་ལམ་ལུགས་ནས་དེ་ཀོང་ཞི་ཁྲིམས་སྲོལ་ལམ་ལུགས་ནས་དེ་བྱས། དེ་ནས་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ད་ཆིང་ཧྲི་ཀོ་ཟེར་ཡ་ད་ཡིག་ཆ་འདི་བཞི་བོའི་ནང་ལོགས་ནས་ཨ་ནི་ད་ཅིག་མི་འབོར་སྐོར་དེ་ཞིབ་བསྡུར་འདྲ་བོ་བྱས་འདུག་དེ་དཔེ་བཞག་ཡིན་ན་ད་ད་ལྟ་གི་ཡིག་ཚང་འདི་ཚོ་ད་ཡིག་ཚང་འདི་ཚོ་ནང་གི་ལོ་གྲུབ་ཡ་དེ་དཔེ་ལྟ་སོང་ན་ད་ལྟ་གི་ཤིས་ཙང་ཀྲི་ཟེར་ཡ་བོད་ཀྱི་དཀར་ཆག་ཟེར་ཡ་འདི་ལྟ་བུ་1750ཐམ་པ་ལོ་ད་བཤད་སྲོལ་དེ་རེད། དེ་ནས་ཅ་ཆིང་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་1812གི་ལོ་རེད། དེ་ནས་ཀོང་ཞི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་1887། དེ་ནས་ད་ལྟ་ཆིང་ཧྲི་ཀོ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་1920ཐམ་པ་གི་ལོ་རེད། ད་འདི་ཚོའི་ནང་ལོགས་ནས་ཨ་ནི་དཔེ་བཞག་ཡ་དེ་གོང་ནས་ལུང་འདྲེན་བྱེད་ཡ་ནང་བཞིན་གཅིག་དེ་ད་ལྟ་ཧྥིན་ཐན་ཟེར་ཡ་དང་གཅིག་དེ་ཧྲན་ཏུང་ཟེར་ཡ་འདི་བྱས། དེ་ནས་གཅིག་དེ་ད་ བོད་ཀྱི་ཚོ་བ་39་ཟེར་ཡ་དེ་དང་། ཨ་ནི་དེ་ནས་སོག་པོ་གི་ད་ལྟ་ཐང་ནུ་ཝུ་ལན་ཧེ་ཀོང་པོ་ཧོ་ཟེར་ཡ་འདི་རེད། ད་འདི་ཆུ་འདི་ཕྱིར་བསྡུ་བྱེད་ཀྱི་རེད། དེ་ཕྱིར་བསྡུ་བྱེད་དུས་སྒང་ལ་ད་དཔེར་ན་ཧྥུན་ཐན་ཟེར་ཡ་འདི་དང་ཧྲན་ཏུང་ཟེར་ཡ་འདི་ལྟ་བུ་མཚོན་ན། ད་མན་ཇུ་གི་གོ་སྟངས་ལྟ་བུ་མཚོན་ན། ནང་ཁུལ་གྱི་འབངས་མི་སེར་ཟེར། ད་ནང་ལོགས་ཀྱི་འབངས་མི་སེར་ཟེར་ཡ་དེ་རེད། དེ་འདི་སྒང་ལ་དེ་གི་གྲངས་འབོར་རེད། དེ་ནས་ད་ལྟ་བོད་དང་ད་ལྟ་སོག་པོ་གི་ས་ཆ་དེ་གཉིས་ལྟ་བུ་མཚོན་ན་ཁོ་ད་མཐའ་མཚམས་ཀྱི་འབངས་མི་སེར་ཟེར་ཡ་དེ་གི་སྡེ་ཚན་ནང་བཀོད་ཡོད་རེད། དེ་འདི་སྒང་ལ་དེ་ལ་མི་འབོར་གྱི་གྲངས་ཀ་དེ་བཀོད་དགོས་ཡོད་མ་རེད། ད་དུད་ཁྱིམ་དུད་ཚང་གི་གྲངས་ཀ་དེ་བཀོད་དགོས་ཡོད་རེད། དེ་འདི་སྒང་ལ་ད་འདིའི་ནང་ནས་དཔེར་ན་ད་འབྲེལ་བ་ཆགས་ཡ་དེ་བོད་ད་ལྟ་གི་ད་རྒྱ་གི་ཞིང་ཆེན་གཉིས་ཀ་གི་མི་འབོར་ལྟ་བུ་མཚོན་ན་ད་འགྱུར་བ་ཞིག་འགྲོ་གི་ཡོད་ཡ་དེ་དཔེ་དེ་གསལ་བོ་འདྲ་བོ་ཅིག་རེད་ཤག 1812་གི་ལོ་དང་ཨ་ནི་1887། དེ་ནས་1920། འདི་ལ་ལྟོས་ན་ཁོ་དཔེ་དེ་ལོ་འདིའི་གི་མི་འབོར་དེ་འགྱུར་བ་ཤུགས་ཆེན་པོ་སོང་ཡོད་ཡ་དེ་འདྲ་རེད་ཤག་ད་འདི་རིང་མོ་ནང་ལྟ་ན་ཁོ་གྲངས་ཀ་གི་དེའི་ཚད་འདྲ་བོ་འདུག་ད་ཡིན་ན་འདི་ནི་ཧང་སང་དགོས་ཡ་གཅིག་ལ་ད། བོད་ཀྱི་ཚོ་བ་39་ཟེར་ཡ་འདི་གི་དུད་ཚང་གི་གྲངས་འབོར་དེ་ད་1750་ཐམ་པ་ལོ་4889་ནས་ད་1920་ཐམ་པ་ལོ་བར་དུ་ད་1889་ཅིག་བསྡད་འདུག་ད་དེ་ལ་འགྱུར་བ་ཆེ་འགྲོ་མི་འདུག་དུད་ཚང་གཅིག་ལ་མང་རུ་སོང་མི་འདུག་ད་དེ་གད་མོ་ཤོར་དགོས་ཡ་དེ་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཅིག་རེད་བ། དེ་དེ་ནི་སོག་པོ་གི་ད་ལྟ་གི་ཐ་ནུ་ཝུ་ལན་ཧེ་ཀོང་པོ་ཧུ་ཟེར་འདི་ལྟ་བུ་མཚོན་ན། འདི་གི་ཀོང་པོ་ཟེར་འདི་གི་དུད་ཁྱིམ་ལྟ་བུ་མཚོན་ན། ད་1812་ལོ་595་ཡོད། དེ་ནས་1887་གི་ལོ་སླེབས་དུས་སྒང་ལ་768། ད་ཕལ་ཆེར་ཅིག་ག་ཚད་བརྒྱ་ར་ད་200་མ་ཟིན་ཙམ་ཟིག་ནས་འཕར་འདུག་བ། དེ་ནས་ད་ཆིན་ཧྲི་ཀོ་ནང་ལོགས་ན་ད་ལྟ་སོག་པོའི་ས་ཆ་འདི་བཀོད་ཡོད་མ་རེད། ད་སོག་པོའི་ས་ཆ་མང་པོ་ཅིག་ཨ་ནི་ཨུ་རུ་སུ་གི་བཙན་བཟུང་བྱེད་ཡ་དང་དེ་འདྲ་བྱེད་དུས་སྒང་ལ། ཨ་ནི་ད་ཆིན་ཧྲི་ཀོ་ནི་མི་སེར་རྒྱལ་ཁབ་སྐད་རེད། འདིའི་སྐབས་སུ་ཨ་ནི་ཁོ་ནང་ལོགས་ལ་བཀོད་ཀྱི་ཡོད་མ་རེད། འོ་དེ་འདྲ་རེད། ད་དེ་ལ་རེའུ་མིག་འདི་དང་གོང་གི་ལུང་འདྲེན་གཉིས་མཉམ་དུ་ཨ་ནི་འབྲེལ་ནས་ད་དབྱེ་ཞིབ་འདྲ་བོ་བྱས་འདུག་རྩོམ་པ་པོ་གིས་དབྱེ་ཞིབ་བྱེད་དུས་སྒང་ལ། དབྱེ་ཞིབ་བྱེད་དུས་སྒང་ལ་ད་དཔེར་ན་ལུང་འདྲེན་དྲུག་པ་དང་བདུན་པ་གི་ད་མི་འབོར་གི་གྲངས་ཀ་དེ་རུ་མ་བཀོད་སྟངས་དེ་ཨ་ནི་གཅིག་པ་གཅིག་རྐྱང་རེད། ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་སྲོལ་རྒྱུན་གྱི་ཨ་ནི་གཞུང་གི་བྱེད་ཡག་གི་ཡིག་ཚང་དེ་ཚོ་གི་ད་བྲིས་སྟངས་བཀོད་སྟངས་དེ་དཔེ་དེ་སྲོལ་རྒྱུན་དེ་གི་ཚགས་དམ་པོ་ཡིན་པ་དང་། དེ་སྲོལ་རྒྱུན་དེ་རྒྱུན་འཁྱོངས་དང་གཅིག་གྱུར་ཡིན་པ་གི་རྣམ་པ་དེ་མཚོན་གྱི་ཡོད་རེད། ད་གཉིས་པ་ད་མཚོན་ན་ལུང་འདྲེན་བྱས་ནས་བརྗོད་བྱ་འདི་གཉིས་ཆ་གི་ཨ་ནི་གསལ་བོ་བྱས་ནས་བརྗོད་ཡ་ལ། ལི་ཧྥན་ཡོན་ཟེར་ཡ་གི་འདི་གི་ཨ་ནི་ཝེ་ཧྥན་ད་ཛ་སག་གི་ཤི་གི་ཧྥན། ད་ཛ་སག་གི་དབང་སྒྱུར་འོག་ན་ཡོད་ཡ་དེ་ཚོ། ད་འདི་ཚོ་ལ་ཁོ་ཚོ་འགྲེལ་ཅིག་བྱས་འདུག་ད་སོག་པོ། མཚོ་སྔོན་གི་ས་ཆ་ན་ཡོད་ཡ་གི་སོག་པོ་དེ་ཚོ་གི་མི་འབོར་གོ་ཡོད་རེད། ད་དེ་ལི་ཧྥན་ཡོན་ན་ཡོད་ཟེར། ད་ཡིན་ན་ཡང་། བོད་གི་མི་འབོར་གཅིག་གི་བདག་པོ་བྱེད་ཀྱི་ཡོད་ཡ། ཡང་ན་ལི་ཧྥན་ཡོན་གི་ནང་ལ་ཡོད་ཡ་ལ་སོགས་པ་རྩ་བ་ཉིད་ནས་གོ་མི་འདུག་ཟེར། དེ་རེད། དེ་མ་ཚད་ཨ་ནི་ད་ལྟ་ད་ཡིག་ཚང་འདིའི་ནང་ལྟ་བུ་མཚོན་ན། ཨ་ནི་ལི་ཧྥན་ཡོན་གི་ནང་ལོགས་ལ། ཨ་ནི་ལི་ཧྥན་ཡོན་གི་འདིའི་སྐོར་ནང་ལོགས་ལ་ཡང་བོད་གི་ས་ཁུལ་དང་མི་འབོར་གི་གནས་ཚུལ་དེ་གཅིག་བཀོད་མི་འདུག་ཟེར། དེ་ཡིག་ཚང་འདིའི་གི་ད་ལྟ་གི་ཡིག་ཚང་འདིའི་གི་ཨ་ནི་བམ་པོ་49་ནས་55་པ། ལི་ཧྥན་ཡོན་དང་པོ་ནས་ལི་ཧྥན་ཡོན་ལྔ་པ་བར་དུ་ཡོད་འདི། ཨ་ནི་ད་ལྟ་ད་ཆིན་ཆེན་པོ་གི་རྒྱལ་རབས་ལྔ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདིའི་པར་གཞི་གི་ཨ་ནི་ད་དུམ་པ་13་གི་ཤོག་གྲངས་589་ནས་641་འདིའི་བར་ན་ཡོད་རེད། དེ་འདི་སྒང་ལ་ད། ད་ཤིང་གི་ལེའུ། བམ་པོ་གསུམ་པ་གི་ལེའུ་11་ནང་ལོགས་ནས་ང་ཚོས་ད་བདེན་དཔང་བྱེད་ཡ་དང་ཨ་ནི་ར་སྤྲོད་བྱེད་ཡ་དེ། ལི་ཧྥན་ཡོན་ཟེར་ཡ་གི་ལས་ཁུངས་དེ་གི་ཨ་ནི་སོག་པོ་ལ་དོ་དམ་བྱེད་ཡ་དང་སོག་པོ་གི་ད་ལས་དོན་དོ་དམ་བྱེད་ཡ་མ་གཏོགས། ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་དང་བོད་ཀྱི་ལས་དོན་དོ་དམ་བྱེད་ཡ་གི་ནུས་པ་ཡོད་པ་མ་རེད་ཟེར། ད་འདི་ག་རེ་བྱས་འདི་ནན་པོ་བྱས་བཤད་དགོས་པ་རེད་ཟེར་ན། ད་རྒྱ་ནག་དམར་ཤོག་གི་ཅིག་མན་ཇུ་དང་བོད་ཀྱི་འབྲེལ་བ་ སྐོར་དེ་བཤད་དུས་སྒང་ལ་ད་ལི་ཧྥན་ཡོན་ཟེར་ཡ་འདི་གི་བོད་དང་སོག་པོ་གཉིས་ལ་དབང་སྒྱུར་བྱེད་དགོས་ཟེར། ད་མན་ཇུ་གི་ལི་ཧྥན་ཡོན་དེ་མར་ཡོང་དུས་དང་མི་སེར་རྒྱལ་ཁབ་ཁག་གི་ད་བོད་སོག་ལས་ཁུངས་དེ་ཡིན་ཟེར། ད་དེ་འདྲ་ཚིག་རྒྱག་གི་རེད། ད་དེ་ཚོ་ཚང་མ་བདེན་པ་མ་ཡིན་པ་དང་རྫུན་མ་ཡིན་པ་དེ་བདེན་པ་མ་ཡིན་པ་དེ་ཡིན་པའི་ཆ་ནས་ད་འདི་ནས་ནན་ཏན་བྱས་ཏེ་བཤད་དགོས་རེད། ལི་ཧྥན་ཡོན་ན་བོད་ཀྱི་མི་འབོར་དང་དེའི་སྐོར་མི་འདུག་ཟེར། མེད་ཡ་མ་ཟད་ཨ་ནི་སོག་པོ་ལ་དུས་མཐུན་བྱེད་ཡ་མ་གཏོགས་བོད་ལ་དུས་མཐུན་བྱེད་ཡ་ནུས་པ་ཁོ་རང་ཡོད་མ་རེད་ཟེར། ད་དེ་བཤད། དེ་ནས་གསུམ་པ་དེ་ད་འདི་ནས་ཛ་སག་གི་དབང་སྒྱུར་འོག་ཛ་སག་ལ་གཏོགས་པའི་ཨ་ནི་ས་ཁུལ་དེ་ཚོའི་མི་འབོར་དེ་ཚོ་འདི་དོན་ལ་གོ་ཡོད་རེད། དེའི་རྗེས་ལ་ཨ་ནི་ད་རྒྱལ་ཡོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ནང་ཁུལ་གྱི་འབངས་མི་སེར་གྱི་གྲངས་ཀ་དེ་ཚོ་ཅ་ཆིང་ཁྲི་ལོ་17་ནས་ཨ་ནི་ཀོང་ཤི་ཁྲི་ལོ་13། འདི་ཚོའི་སྐབས་སུ་ཨ་ནི་ཁོ་དེ་དང་ཨ་ནི་དེའི་རྗེས་སུ་ཨ་ནི་ད་མཐའ་མཚམས་ཀྱི་འབངས་མི་སེར་གྱི་གྲངས་འབོར་ལ་སོགས་པ་དེ་བཀོད་ཡོད་རེད། ད་འདི་ཚོ་ཚང་མ་ཨ་ནི་གོང་གི་ལུང་འདྲེན་དེ་གཉིས་ཆ་གི་གོ་སྟངས་དེ་གཅིག་པ་གཅིག་རྐྱང་རེད། དེ་མ་གཏོགས་ད་ཡི་གེ་དེ་ཚོ་ཁྱད་པར་ཡོད་མ་གཏོགས་གོ་སྟངས་གཅིག་པ་གཅིག་རྐྱང་རེད། ད་ཡིན་ནའང་ད་ལྟ་གི་རེའུ་མིག་3.4་བི་གི་ཨ་ནི་ཐིག་ཕྲེང་གཉིས་པ་དང་གསུམ་པ་གི་ནང་ལོགས་ནས་ད་དེ་ཚོ་གྲངས་ཀ་དེ་ཚོ་ད་འགྱུར་བ་འགྲོ་གི་རེད། ལོ་མ་འདྲ་ཡིན་དུས་གང་ལ་གྲངས་ཀ་ཁོ་རང་རང་བཞིན་གྱི་འགྱུར་བ་འགྲོ་གི་ཡོད་རེད། དེ་རེད། ད་ག་ནང་བཞིན་ད་གནས་ལུགས་དང་ད་གནས་ལུགས་ལྟར་ན་ཨ་ནི་འདི་ད་ཐིག་ཕྲེང་གསུམ་པ་ནང་གི་གྲངས་ཀ་དེ་ཨ་ནི་འགྱུར་བ་འགྲོ་དགོས་ཡ་དེ་ཆགས་ཀྱི་ཡོད་རེད། ཐིག་ཕྲེང་ཟེར་གྲལ་གསུམ་པ་ནང་གི་དེ་འགྱུར་བ་འགྲོ་དགོས་ཡོད་རེད། དེ་ག་རེ་ཟེར་ན་ཁོ་ད་ལོ་ག་ཚོད་ལྔ་ཡིན་ན་ལོ་རྗེས་མ་རྗེས་མ་དེ་ལ་མི་འབོར་དེ་ཡར་གྲངས་འབོར་དེ་ཡར་འཕེལ་འགྲོ་གི་ཡོད་ཙང་ད་དེ་སྤྱིར་བཏང་གི་འགྲོ་ལུགས་དང་དངོས་ཡོད་གནས་ཚུལ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ད་རེའུ་མིག་3.4་བི་གི་ཨ་ནི་ད་གཡས་ཕྱོགས་ཀྱི་ཨ་ནི་གྲལ་ནང་ནས་ད་ང་ཚོས་གསལ་བོ་མཚོན་ཡ་དེ། ད་ལྟ་ཨུ་རུ་སུའི་མངའ་ཁོངས་ཆགས་ཡོད་ཡ་གི་ཨུ་རུ་སུ་དང་ཨ་ནི་ད་ཕྱི་སོག་སོག་པོའི་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་ཆགས་ཡོད་ཡ་གི་ཐང་ནུ་ཝུ་ལིའང་ཧའེ་ཟེར་ཡ་གི་དེ་ལ་ད་མི་འབོར་དུད་ཚང་དཔེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཟེར། དེ་ཚོ་ལ་དེ་ཀོང་པོ་ཧོ་ཟེར་ཡ་དེ་ཚོ་ལ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེའི་གི་ཁྱིམ་ཚང་དེ་595་རེད། ད་ནི་དེ་ད་ཅིག་ག་རེ་ཟེར་དགོས་རེད། 1887་གི་སྐབས་སུ་ནི་འགྱུར་བ་བཏང་ནས་འགྱུར་བ་སོང་ནས་འཕེལ་ནས་768་ཆགས་ཡོད་རེད། ད་དེ་དང་སྦྱར་ན་ད་བོད་ཀྱི་བྱུང་བོད་ཀྱི་མི་འབོར་སྤྲད་ཡོད་མ་རེད། ད་བོད་གཞུང་གི་དབང་སྒྱུར་འོག་ལ་མེད་ཡ་གི་ཚོ་བ་39་གི་ཟེར་ཡ་དེ་གི་གྲངས་འབོར་དེ་སྤྲད་ཡོད་རེད། ད་འདི་ཚོ་བ་39་ཟེར་ཡ་འདི་བོད་ཀྱི་ཧོར་ཚོ་བ་39་ཟེར་ཡ་འདི་ཚོ་ད་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་དགོས་མ་གཏོགས་ཡིན་མིན་ད་ལྟ་བར་དེ་ཐག་ཆོད་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་བོད་ཀྱི་ད་ལྟ་ཁ་ཤས་ཀྱིས་ད་ཧོར་ཚོ་བ་39་ཟེར་ཡ་འདྲ་བོ་དེ་གི་གྲངས་གི་མྱིང་དང་དེ་ཚོ་ལྟ་ཡོང་དུས་སྒང་ལ་ཏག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 ་ཐུག་ཐུབ་ཡ་ཅིག་དཀའ་ལས་ཁག་པོ་འདྲ་བོ་ཞིག་རེད་ཤག་ད་གང་ལྟར་ཀྱང་བོད་ཀྱི་ཚོ་བ་39་ཟེར་མན་ཇུའི་ཡིག་ཆ་ན་དེ་འདྲ་ཐོན་ཡོང་དགོས། དེ་གི་གྲངས་ཀ་དེ་སྤྲད་ཡོད་པ་རེད། ད་སྤྲད་ཡ་རེད། ད་དེའི་དཔེ་དེ་རབ་རིབ་བྱས་ནས་ནི་ལོ་100་ལྷག་གི་ནང་ལོགས་ལ་ད་གྲངས་ཀ་གཅིག་བེད་སྤྱོད་བྱས་འགྲོ་གི་ཡོད་རེད། ད་གྲངས་ཀ་དེ་4889་ཟེར་ཡ་འདི་རྐྱང་རྐྱང་ད་ངས་གོང་ནས་བཤད་ན་1750་ཐམ་པ་ནས་1920་ཐམ་པ་བར་དུ་ད་གྲངས་ཀ་ནས་འགྱུར་བ་འགྲོ་གི་ཡོད་མ་རེད། ལོ་རེ་རེ་གྲངས་ཀ་གོ་གི་ཡོད་རེད། གོ་ནོ་གྲངས་ཀ་གཅིག་ཆགས་བསྡད་ཡོད་རེད། དེ་འདི་ག་ལ་ད་འདིའི་སྐོར་ཨ་ནི་རྗེས་ནས་བགྲོ་གླེང་བྱེད་ཀྱི་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་གི་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་གི་ཡིན། ཨ་ཡ་ད་དེ་ནས་ལུང་འདྲེན་བཞི་བ། འདིའི་ནང་ད་ཅིག་ལུང་འདྲེན་གོང་གི་ལུང་འདྲེན་དང་རེའུ་མིག་དང་བསྡུར་ནས་ཨ་ནི་དབྱེ་ཞིབ་བྱེད་ཡ་བཞི་བ་དེ་དག་བྱུང་ན། ད་འདིའི་ནང་ལོགས་ལ་བཤད་ཡ་ལ་ཨ་ནི་ཆིང་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་ཡིག་ཚང་དེ་གི་གསལ་བོ་བྱས་ནས་ཨ་ནི་ག་རེ་གོ་བརྗོད་ཡོད་རེད་ཟེར་ན། ཨ་ནི་ཆིང་ཆེན་པོ་གི་ཨ་ནི་ད་རྒྱལ་ཁབ་དེའི་གི་འབངས་མི་སེར་ལ་ཨ་ནི་རིགས་གཉིས་ཡོད་རེད་ཟེར། རིགས་གཅིག་ལ་ཨ་ནི་ད་གོང་ནས་ངས་བཤད་ཡ་ནི་ནང་ཁུལ་གི་ཨ་ནི་འབངས་མི་སེར་དང་ཨ་ནི་མཐའ་མཚམས་ཀྱི་འབངས་མི་སེར་ཟེར་གཉིས་ཡོད་རེད་ཟེར། ད་མཐའ་མཚམས་ཀྱི་འབངས་མི་སེར་ཟེར་ཡ་དེའི་ནང་ལོགས་ལ་ད་ཁ་སང་དེ་རིང་གི་དེ་ཨུ་རུ་སུ་གི་མངའ་ཁོངས་དང་ཡང་ན་སོག་པོ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་ཡོད་ཡ་གི་ད་ལྟ་གི་ད་ཐང་ནོར་ཝུ་ལན་ཧེ་ཀོང་པོ་ཧུ་ཟེར་ཡ་འདི་ཚོའི་ནང་ཚུད་པ་ཡོད་རེད། ཡིན་ན་ཡང་། བོད་པ་བོད་མི་རིགས་དེ་བོད་མི་མང་ཨ་ནི་ད་ལྟ་གི་ད་ནང་ཁུལ་གི་ད་འབངས་མི་སེར་གི་ནང་ཚུད་ཡོད་མ་རེད། དེ་མ་ཟད་ཨ་ནི་ད་ལྟ་མཐའ་མཚམས་གི་འབངས་མི་སེར་གི་མཐའ་མཚམས་ཟིག་ལ་སླེབས་ཡོད་མ་རེད་ཟེར། ད་དེ་རྦད་དེ་ཡིག་ཆ་ཁོ་རང་གི་ར་འཕྲོད་གི་ཡོད་རེད་ཟེར། ད་འདི་འདྲ་ཡིན་དུས་སྒང་ལ་ད་དོན་དམ་པའི་ཨ་ནི་ཆིང་ཆེན་པོ་གི་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ད་བཀའ་བཀོད་མ། ད་ཁོང་དང་ཨ་ནི་ཡོངས་གྲགས་སྐད་གྲགས་ཆེན་པོ་ཡིན་ཡ་ཁོང་བཙན་པོ། གོ་གནས་ངེས་ད་གོ་གནས་ཚད་མཐོ་ད་འདི་ཡན་ཟིག་ཕལ་ཆེར་ཡོད་མ་རེད། དེ་འདྲ་ཡིན་པའི་ད་ཡིག་ཚང་འདི་གི་ག་རེ་ད་གསལ་བོ་བསྒྲགས་རེད་ཟེར་ན། ཨ་ནི་བོད་མི་མང་ཨ་ནི་ད་རྒྱ་ནག་པ་དང་རྒྱ་ནག་གི་འབངས་མི་སེར་མ་ཡིན་པ་དེ་ཨ་ནི་གསལ་བོ་བསྟན་རེད་ཟེར། ད་ཡེ་ཤེས་ང་དེ་ལྟ་བུ་མཚོན་ན། ཆིང་གི་ལོ་རྒྱུས་མ་ཟིན་གི་ཨ་ནི་ལོ་རྒྱུས་95། ནོར་སྲིད་དཔལ་འབྱོར་གི་དང་པོ་དེའི་ནང་ལོགས་གི་ད་དུད་ཁྱིམ་དང་མི་འབོར། ཨ་ནི་ཞིང་ས་ལམ་ལུགས་ཟེར་ཡ་དེ་འདྲ་གི་སྡེ་ཚན་ཅིག་རེད། དེའི་ནང་ལོགས་དེ་ཨ་ནི་དེ་ཀྲུང་ཧྭ་དཔེ་ཁང་གི་ཨ་ནི་པར་གཞི་ཡིན་པ་ཅིག་ཤོག་ངོས་3480་ཐམ་པ། འདིའི་གི་ནང་ལོགས་ནས་ཨ་ནི་བསྐྱར་དུ་གོང་གི་ལུང་འདྲེན་དྲུག་པ་དང་བདུན་པ་གི་གནས་ཚུལ་དེ་ཚོ་ཅིག་ཡང་བསྐྱར་བསྐྱར་ཟློས་བྱས་ཡོད་ཡ་དང་ཁུངས་གཏུགས་བྱས་ཡོད་ཡ་འདྲ་ཆགས་ཡོད་རེད། ད་ཡིན་ན་འདིའི་གི་ད་ལྟ་གི་ཆིང་གི་ལོ་རྒྱུས་མ་ཟིན་འདིའི་ནང་ལོགས་ནས་ཨ་ནི་ཁོ་ཚོའི་ལུང་འདྲེན་གོ་དུས་སྒང་ལ་ཚིག་དང་པོ་དེ། ཆིང་གི་ད་འབངས་མི་སེར་གི་གྲངས་ཀ་དེ་ཨ་ནི་ད་ཤི་ཧྥན་ཛ་སག་གི་ལ་གཏོགས་པའི་མངའ་ཁོངས་དེ་ཚོ་ཨ་ནི་དེའི་ད་ག་རེ་ཟེར་ཡིག་ཚགས་དང་དེ་གི་ཐོ་གཞུང་དེ་ཨ་ནི་ལི་ཧྥན་ཡན་གི་བདག་པོ་ཆགས་ཀྱི་ཡོད་རེད། ལི་ཧྥན་ཡན་ལ་དབང་ཆ་ཡོད་རེད་ཟེར་ཡ་དེ་དང་། དེ་ལས་གཞན་ད་རིགས་སོ་སོ་གི་དུད་ཁྱིམ་གི་གྲངས་དུད་ཁྱིམ་དང་། དུད་ཁྱིམ་དང་གྲངས་འབོར་ལ་སོགས་པ་ཨ་ནི་ས་གནས་སོ་སོ་གི་དཔོན་རིགས་ཀྱི་ཟླ་བ་10་པ་ནང་ལོགས་ལ་ཨ་ནི་ཐོ་གཞུང་བཀོད་ནས་ཨ་ནི་ཐོ་གཞུང་བཀོད་དགོས་པ་རེད། ལོ་རྗེས་མ་གི་ཟླ་བ་8་པ་ནང་ལོགས་ལ་ཨ་ནི་ད་ལྟ་ཧུའུ་པུ་ཟེར་ཡ་ད་ལྷན་ཁང་འདི་ལ་ཨ་ནི་བསྐྱལ་དགོས་པ་རེད། ད་ཧུའུ་པུ་ཟེར་ཡ་འདི་ད་མན་ཇུ་སྐད་ཡིན་ན་ཅིག་ད་ལྟ་ཁ་སང་དེ་རིང་གི་ཚིག་བེད་སྤྱོད་བྱས་ན་ནང་སྲིད་ལས་ཁུངས་འདྲ་བོ་ཆགས་ཀྱི་ཡོད་རེད། འོ་འདི་ལ་བསྐྱལ་དགོས་ཟེར་དེ་ཅི་ཡོད། དེ་ཡོད་པ་མ་ཚད་ཨ་ནི་དེ་ནི་ད་རྒྱལ་ཡོངས་ཀྱི་མི་འབོར་ཞིག་ག་རེ་ཟེར་དགོས་རེད། གྲངས་ཀ་དང་ཨ་ནི་ད་ས་ཁུལ་དེ་ཚོ་བཀོད་ཡོང་དུས་སྒང་ལ་དེ་ནང་ལོགས་ལ་ཨ་ནི་བོད་ཡོད་པ་མ་རེད། བོད་ཡོད་པ་མ་རེད། ད་འདིའི་གི་ཡི་གེ་འདི་གོང་གི་བརྗོད་བྱ་འདི་གི་ཨ་ནི་གསལ་བོ་བསྟན་པ་དེ་དང་པོ་ག་རེ་བསྟན་དགོས་རེད་ཟེར་ན། ལི་ཧྥན་ཡོན་གྱིས་ཨ་ནི་ལི་ཧྥན་ཡོན་ཟེར་ལྷན་ཁང་འདི་གི་ཨ་ནི་ད་ལྟ་ཕྱི་སོག་ད་སོག་པོ་ཅན་ཕྱི་སོག་ཟེར་དགོས་རེད། ད་ཁ་སང་དེ་ཕྱི་སོག་གི་མི་འབོར་དང་མི་འབོར་གི་ཨ་ནི་ཡིག་ཆ་དེ་ཚོ་བདག་པོ་རྒྱག་གི་རེད་ཟེར། དེ་ཁོ་ན་བདག་པོ་རྒྱག་གི་རེད་ཟེར། དེ་ནས་གཉིས་པ་ལ་གི་ནི་བོད་ནི་ཨ་ནི་ཞིང་ཆེན་གི་ནང་ཞིང་ཆེན་མན་ཇུ་གི་ཞིང་ཆེན་མང་པོ་ཡོད་དེ་ནང་གི་གཅིག་ཡང་མ་རེད། ད་ག་ནང་བཞིན་ཅིག་བོད་པ་མི་མང་ཡང་ཨ་ནི་ཆིང་གི་འབངས་གི་གྲངས་ཀ་ནང་འབངས་མི་སེར་གི་གྲངས་ཀ་ནང་ཡང་ཨ་ནི་ཚུད་ཡོད་མ་རེད་ཟེར། དེ་གཉིས་ད་གསལ་བོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད་ཟེར་དེ་རེད། ད་ཡིག་ཆ་དྲུག་པ་དེ་དག་བཟོ་ན། ད་ལུང་འདྲེན་གཉིས་པ་གི་ནང་ལོགས་ནས་བསྟན་ཡ་ནང་བཞིན། གལ་ཏེ་མན་ཇུ་གཞུང་གི་ངོས་ནས་བོད་དེ་ཨ་ནི་མན་ཇུ་གི་མངའ་ཁོངས་ཡིན་པ། མན་ཇུ་གི་ཅིག་རྒྱལ་ཁབ་གི་མངའ་ཁོངས་ཡིན་པ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་ན། ཨ་ནི་ལོ་200་གི་ནང་ལོགས་ལ་ཨ་ནི་ཆིང་སྲིད་གཞུང་གི་ཨ་ནི་གཞུང་ཕྱོགས་ནས་ཨ་ནི་བོད་གི་མི་འབོར་གི་གྲངས་ཀ་ངོས་འཛིན་བྱེད་ཐུབ། ངོས་འཛིན་གྲངས་ཀ་མེད་ཡ་དང་། ད་ནང་བཞིན་ཨ་ནི་ད་གཅིག་གི་ཅིག་གཞུང་གི་བྲིས་རྒྱུ་གི་ཡིག་ཚང་། གཞུང་གི་བྲིས་ཡོད་ནོ་ཡིག་ཚང་གི་འགྲོ་སྟངས་དེ་ཡིན་ན་ཡ། དེ་བོད་གི་མི་འབོར་དེ་མེད་ཡ་གི་རྒྱུ་མཚན་དེ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་འདྲ་ཅིག་འགྲེལ་བཤད་དགོས་གི་རེད་ཟེར། འགྲེལ་མཆན་དགོས་གི་རེད་ཟེར། དེ་འདྲའི་སྒང་ལ་ད་འདི་ཚོའི་ནང་ད་ཡིག་ཚང་དེ་ཚོ་བལྟ་ཡོང་དུས་སྒང་ལ། བོད་ཀྱི་སྐོར་ལ་ཡིག་འབྲུ་གཅིག་གི་གླེང་མེད་ཡ་མ་ཟད། ཨ་ནི་དེ་ལ་མཆན་ཡང་བཀོད་མེད་པ་དེ་རྦད་དེ་དོ་སྣང་ཁོ་རང་བྱེད་ཀྱི་མེད་ཡ་དེ་གསལ་བོ་རེད་ཟེར་དེ་འདྲ་བཀོད། དེ་ནས་ད་གཤམ་གྱི་བམ་པོ་གསུམ་པ་གི་ལེའུ་བཞི་བ་གི་དོན་ཚན་བཞི་བ་གི་ཨ་ནི་དོན་ཚན་ཆུང་བ་གཉིས་པ་གི་ནང་ལོགས་ནས་ཨ་ནི་ག་རེ་ཆགས་ཀྱི་རེད་ན། གནད་དོན་འདི་ལ་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་སྲིད་གཞུང་གིས་ཨ་ནི་དེའི་སྐོར་ལ་ཨ་ནི་དོ་སྣང་བྱེད་ཡ་དང་དེ་ལ་ཨ་ནི་དོ་སྣང་བྱེད་ཡ་འགོ་ཚུགས་འདུག་ཟེར། ད་ཡིག་ཆ་བདུན་པ་ལྟ་བུ་ཟེར་ན་དེབ་འདིའི་གི་ད་བམ་པོ་བཞི་བ་གི་ལེའུ་11པ་དོན་ཚན་གསུམ་པ་གི་ཨ་ནི་དོན་ཚན་ཆུང་བ་དང་པོ་གི་ནང་ལོགས་ལ་ཨ་ནི་ང་ཚོ་ད་པར་རིས་4.11A་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་མན་ཇུའི་སྐབས་ཀྱི་ཨ་ནི་སོག་པོ་གི་ཁྲིམས་སྲོལ་ཟེར་ཡ། དེ་འདྲ་གི་ཁྲིམས་ཡོད་རེད། ད་དེ་ཚོའི་ནང་ལོགས་ནས་ཨ་ནི་ག་རེ་བཀོད་ཡོད་རེད་ན། སོག་པོ་མི་མང་གི་ཨ་ནི་ད་མི་འབོར་དེ་ཡ་ཨ་ནི་ལོ་གསུམ་གི་ནང་ལ་ཐེངས་མ་གཅིག་ཨ་ནི་ཡ་མི་འབོར་ཡ་སྙན་ཞུ་མི་འབོར་གི་ཐོ་གཞུང་དེ་ཡ་ཕུལ་དགོས་ཡ་དེ་བཀོད་ཡོད་རེད། ཡིན་ན་ཡང་ད་མན་ཇུའི་གི་ད་གཞུང་གི་ཡིག་ཆ་གང་ཞིག་གི་ནང་ལོགས་ལ་ཡང་ཨ་ནི་ཅིག་བོད་ཀྱི་མི་འབོར་ཞིབ་བཤེར་བྱེད་ཡ་དང་ཞིབ་བཤེར་བྱས་ཡོད་པ་དང་ཡང་ན་བྱེད་རྒྱུ་ཡིན་པ་ལ་སོགས་པ་གཞུང་གི་ཡིག་ཚང་གཅིག་གི་ནང་ལ་བཀོད་ཡོད་མ་རེད་ཟེར། ད་དེ་བདུན་པ་རེད། ད་དཔེར་ན་མན་ཇུའི་སྐབས་ཀྱི་ཨ་ནི་གོང་མའི་བཀའ་ཕབ་ནས་བྲིས་རྒྱུ་བཀའ་བཀོད་མ་གི་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཚང་གཞན་དག་ད་དཔེར་ན་གོང་མའི་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་ཡ་འདྲ་བོ་ཅིག་གོང་མའི་རྒྱལ་རབས་ཟེར་ཡ་འདྲ་བོ་འདི་འདྲ་གི་ཡིག་ཚང་ཚང་མ་ནང་ལོགས་ལ་ཨ་ནི་གང་ལྟར་ཀྱང་གོང་མའི་བཀའ་ཕབ་བྲིས་རྒྱུ་ཡིག་ཚང་ཚང་མ་ནང་ལོགས་ལ་ཨ་ནི་བོད་ཀྱི་མི་འབོར་གྱི་གནས་སྟངས་དེ་མི་འདུག་ཟེར། ད། གལ་ཏེ། དོན་དངོས་སུ་གལ་ཏེ་དེ་འདྲ་གི་ཅིག་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་དེ་འདྲ་གི་ད་གོ་གནས་ཚད་མཐོ་བོ་ཡིན་པ། ད་ནང་བཞིན་གཞུང་གི་བྲིས་རྒྱུ་གི་ཡིག་ཚང་དེ་ཚོའི་ནང་ལོགས་ན། གལ་ཏེ་ཨ་ནི་བོད་ཀྱི་མི་འབོར། དངོས་སུ་བོད་མན་ཇུ་གི་དོན་དངོས་སུ་ཨ་ནི་བོད་ཀྱི་མི་འབོར་ཞིབ་བཤེར་བྱས་ཡོད་དེ་འདྲ་གི་གནས་ཚུལ་ཅིག་བཀོད་ཡོད་ན། ཨ་ནི་རྒྱ་ནག་དམར་ཤོག་གི་ད་ངོ་མ་ནས་དེ་ཚོ་ཚང་མ་ལུང་འདྲེན་བྱས་ནས་ཨ་ནི་བོད་ཀྱི་བདག་དབང་གི་སྐོར་ལ་བདག་དབང་ཡོད་པ་གི་ཨ་ནི་དཔང་རྟགས་ངོ་མ་ནས་བཀོད་ཚར་ཡོད་རེད། ད་དེ་མན་ཇུ་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་ད་ཡིག་ཚང་དེ་ཚོའི་ནང་ལོགས་ན་ཨ་ནི་བོད་ཀྱི་མི་འབོར་སྐོར་ཚང་ནས་བཀོད་ཡོད་མ་རེད་ཟེར་ཡ་དེ་རེད། དེ་འདྲའི་སྒང་ལ་ད་དེ་རིང་གི་དུས་ཚོད་ཕལ་ཆེར་ད་དུས་ཚོད་རྫོགས་སོང་། ཡིན་ན་ད་འདི་མ་ངོ་སྤྲོད་འདི་ཚར་མ་སོང་། ད་འདི་ག་རེ་ཟེར་དགོས་རེད། ད་འདི་ཚོ་ཡིག་ཚང་གི་སྐོར་དེ་ངོ་སྤྲོད་བྱེད་དུས་སྒང་ལ་མི་འབོར་གི་སྐོར་དེ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ད་དེ་ཚོ་ག་རེ་ཟེར་དགོས་རེད། མགོ་རྙོག་པོ་ཟེར་ན་འདྲ། ཅིག་དེ་ཉན་མཁན་ཅིག་ཡིན་ན་ར་ཞིག་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་སྐད་ཆ་མ་བཤད་ན་མགོ་ན་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་འདི་ཚོ་དགོངས་དག་ལོ་རྒྱུས་ཡིག་ཆ་གལ་ཆེན་པོ་ཡིན་ཙང་། གལ་ཆེན་པོ་ཡིན་ཙང་ཡང་ཉམས་ཞིབ་བྱེད་མཁན་དང་ཨ་ནི་དེ་ཚོ་ཡང་ཞིག་ཕན་གི་རེད་བསམ་གི། ཨོ་ལགས་སོ། ད་དེ་རིང་འདི་མོ་ཟིག་གི་མཚམས་བཞག་ཚར་ན་དཔེ་དེ་རྒད་པོ་ལ་རྒྱ་ཕན་ནས་ཅིག་ང་ཚོ་མི་རྒན་རྒོན་དེ་ཚོ་ཤེའུ་རྒན་རྒོན་ཡིན་དུས་སྒང་ལ། ལོ་བརྒྱ་ཕེབས་དུས་སྒང་ལ་མི་ཚང་མ་ཞིག་རླུང་ཕེབས་དང་ཟེར་ཞིག་རྒད་པོ་ལ་རླུང་ཕེབས་དང་ག་ཟེར་ད་ཅིག་ལོ་བརྒྱ་འདྲ་བོ་ཕེབས་ནས་སྐད་ཆ་ཡག་པོ་བཤད་གི་ཞིག་གི་མི་འདུག་དེ་འདི་སྒང་ལ་ད་མཚམས་བཞག་ཅན་དགོས་ཡིན་གྱི་རེད་ཟེར། འོ་ད་གང་ལྟར་ཀྱང་ད་ད་རེས་ངོ་སྤྲོད་འདི་དེ་ད་རེས་དང་ཨ་ནི་རྗེས་མ་ངོ་སྤྲོད་དེ་ཚོ་འདི་འདྲ་ད་ཡིག་ཚང་ཅིག་མི་འབོར་གི་སྒང་ནས་ཨ་ནི་ཅིག་མན་ཇུ་ལ་ཨ་ནི་བོད་གི་དབང་ཆ་ཡོད་མེད་དེ་བཤད་དུས་སྒང་ལ་ད་གྲངས་འབོར་དང་གྲངས་ཀ་འདིའི་སྐོར་མང་པོ་ཅིག་ཆགས་འགྲོ་གི་རེད། དེ་ཉན་མཁན་ཚོ་ཡང་དེ་ཚེ་ལྕགས་ཚིམ་པོ་ག་རེ་ལྕགས་ཚིམ་པོ་ཟེར་ན་འདྲ་ད་ཅིག་བྲོ་བ་འདྲ་བོ། ཅིག་བྲོ་ཅིག་ང་ཚོ་བཙན་བྱོལ་ཁ་ཆ་བྱས་ན་བྲོ་བ་མི་འདུག་བ་ཟེར་ཡ་དེ་རེད་ད། བྲོ་བ་ཡོད་པ་མ་རེད་ད། ད་ཡང་ན་ལོ་རྒྱུས་ཉམས་ཞིབ་བྱེད་མཁན་དང་། ལྷག་པར་དུ་རྒྱ་ནག་གིས་ཨ་ནི་བོད་ཀྱི་ལོ་རྒྱུས་འཁྱོག་བརྗོད་བྱས་ཡོད་ཡ་དེ་ག་འདྲ་ཅིག་ད་རྫུན་མ་བཟོ་གི་ཡོད་ཡ་འཁྱོག་བརྗོད་བྱེད་ཀྱི་ཡོད་ཡ་དེ་ཚོ་ཤེས་དགོས་ཡིན་ན། ཨ་ནི་ཅིག་ད་མན་ཇུ་རྒྱའི་ཡིག་ཚང་གི་ནང་ལོགས་ནས་ཨ་ནི་བོད་ཀྱི་མི་འབོར་སྐོར་བཀོད་ཡོད་མེད་དང་དེ་ཚོ་ཡང་གལ་ཆེན་པོ་ཅིག་ཡིན། འདིའི་སྒང་ལ། ད་འདི་ནས་རྩོམ་པ་པོ་ཡིན་ན་ར་འདིའི་སྒང་ལ་དཔེ་དེ་ད་ག་རེ་ཟེར་དགོས་རེད། ག་ལེ་རྗེས་ནས་ཞིབ་འཇུག་གཏིང་ཟབ་པོ་ཞེ་པོ་ཅིག་འདུག་དེ་འདིའི་སྒང་ལ་ད་ངས་དུས་ཚོད་གཏོང་དགོས་ཡིན་ན་ཡང་འདིའི་སྒང་ལ་ཅིག་དུས་ཚོད་ཅིག་བཏང་བཞག་ན་ནི་དངོས་གནས་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་དང་ཅིག་ད་བོད་ཀྱི་ལོ་རྒྱུས་བདེན་པ་ཅིག་གི་རྒྱ་ནག་གི་བཟོ་བཅོས་བྱེད་རྒྱུ་དེ་ཚོ་ཅིག་ཐེར་འདོན་བྱེད་ཡ་དང་དེ་ཚོ་རྫུན་མ་ཡིན་པ་ནི་ཁུངས་སྐྱེལ་བྱེད་ཡ་ལ་ད་ཡི་ཅིག་ཞིབ་འཇུག་བྱེད་སྟངས་དེ་ཚོ་དང་ཨ་ནི་ཡིག་ཚང་བཀོད་སྟངས་དེ་ཚོ་ཏན་ཏན་ཕན་ཐོགས་ཡ་ཅིག་ཡིན་ཙང་ཨ་ནི་ད་དེ་ནས་དུས་ཚོད་ཅིག་གཏོང་དགོས་ཡིན་ན་མ་རིམ་པ་ཅིག་ངོ་སྤྲོད་བྱེད་ཐུབ་ན་ཨ་ནི་ཉན་མཁན་རྣམ་པ་དང་ནི་ཞིབ་འཇུག་བྱེད་མཁན་དེ་ཚོ་ལ་ཧང་སང་ཡང་ཕན་གི་རེད་བསམ་གི། དེ་འདིའི་སྒང་ལ་ད་ད་རེས་ཚན་པ་འདི་འདྲ་འདྲ་བོ་ཅིག་ཆགས་སོང་། ཨ་ནི་དེ་ནས་རྗེས་མ་ཡང་མུ་མཐུད་དུ་ད་དེ་མི་འབོར་གི་སྐོར་ནས་ཨ་ནི་ད་གོང་ནས་བཤད་ཡ་དེ་མན་ཇུའི་སྐོར་དེ་བྱས། ད་རྗེས་ནས་ཨ་ནི་མི་སེར་རྒྱལ་ཁབ་གོ་མིན་ཏང་མིན་གོ་སྐབས་དང་དེ་ནས་ཅིག་རྒྱ་ནག་གི་ཡང་ད་ལྟ་གི་མན་ཇུ་ཁུལ་གྱི་མི་འབོར་བཤད་ཡ་དང་ཅིག་མི་འབོར་སྐོར་ནས་བཤད་ཡོང་དུས་སྒང་ལ་ཨ་ནི་ག་འདྲ་བྱེད་དགོས་ན་དེའི་སྐོར་ད་མ་ཅིག་ག་རེ་ཟེར་དགོས་རེད། ངོ་སྤྲོད་ཞིབ་ཚགས་པོ་འདྲ་བོ་འགྲོ་གི་འདུག་དེ་འདྲའི་སྒང་ལ་ད་རྗེས་མ་མུ་མཐུད་དུ་རིམ་པ་བྱས་ནས་ནི་ཚང་མ་གི་ཅིག་རྒྱུས་ལོན་བྱེད་ཐུབ་ཡ། ཡིག་ཚང་དེ་ཚོ་རྒྱུས་ལོན་བྱེད་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། འོ་ཡ་ད་དེ་རིང་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་ལེ་ཚན་རྗེས་མ་ནང་མཇལ་ཡོང་། ལགས་སོ། བདེ་མོ།